བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་ཟླ་དང་པོ་མཆུ་ཟླ་བ་ཕྱི་མའི་ཚེས་པ་22། ཕྱི་ཟླ་3པའི་ཚེས་པ་27། རེས་གཟའ་ལྷག་པ་དང་ལས་རིམ་འདི་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སིང་ག་པོར་གྱི་1880ཞེས་པའི་མི་རིགས་སྣ་མང་གི་ཚོགས་པའི་ཚོགས་མི་ཚོ་ལ་བཀའ་སློབ་སྩལ་བའི་སྐོར་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་25མཉམ་འདུས་ཀྱིས་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་བོད་མིའི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཆེ་བསྟོད་གཟེངས་རྟགས་ཕུལ་གནང་བའི་སྐོར། ཨ་རི་གཞུང་གི་སྙན་ཐོའི་ནང་རྒྱ་ནག་གཞུང་ནས་བོད་ཀྱི་ས་ཁུལ་ཁག་ལ་འགྲོ་སྐྱོད་ཐོག་ལ་མུ་མཐུད་ནས་དམ་དྲག་དང་བཀག་འགོག་སུན་གཙེར་བཅས་བྱེད་བཞིན་པའི་སྐོར་འཁོད་ཡོད་པ་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལར་རྒྱལ་བའི་ཕོ་བྲང་བྱེས་འབྲེལ་ཁང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སིང་ག་པོར་དུ་རྟེན་གཞི་བྱས་པའི་1880ཞེས་པའི་མི་རིགས་སྣ་འཛོམས་ཀྱི་ཚོགས་པའི་ཚོགས་གཙོ་གཙོ་བོར་གྱུར་པའི་ཚོགས་མི་གྲངས་85ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། ཐེངས་འདིར་བཞུགས་སྒར་དུ་བཅར་བའི་སིང་ག་པོར་གྱི་ཚོགས་པ་དེའི་ཚོགས་མིའི་ཁོངས་སུ། ཆོས་ལུགས་འདྲ་མིན་དང་རིག་གཞུང་འདྲ་མིན། རྒྱབ་ལྗོངས་འདྲ་མིན། ཆེད་ལས་འདྲ་མིན་གཉེར་བཞིན་པའི་མི་རིགས་སྣ་འཛོམས་ལོ་ན་ཆུང་ཤོས་9 དང་ཆེ་ཤོས་65བར་ཡོད་པ་དང་། ཚོགས་པའི་དམིགས་ཡུལ་གཙོ་བོ་དེ་མི་རིགས་འདྲ་མིན་དབར་ཕན་ཚུན་གོ་བསྡུར་སྦྱང་བཤད་སོགས་ཀྱི་ལམ་ནས་འཛམ་གླིང་འདི་བཞིན་བདེ་ཞིང་སྐྱིད་པ་ཞིག་ལ་བསྐྲུན་རྒྱུའི་འབད་བརྩོན་བྱེད་བཞིན་ཡོད་སྐོར་ཚོགས་པའི་ཚོགས་གཙོས་སྙན་སེང་ཞུས་པ་དང་སྦྲགས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ཁོང་ཚོའི་མིག་དཔེ་འོས་པའི་ལམ་སྟོན་པ་གཙོ་བོ་དེ་ཡིན་ཞེས་ཞུས་ཡོད་པ་རེད། མི་རིགས་འདྲ་མིན་དེ་དག་ལ་བཀའ་སློབ་ཀྱི་གཙོ་བོ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་གལ་དང་། རང་གཅེས་འཛིན་གྱི་བློ་དོར་དགོས་གལ། ད་ག་ནང་བཞིན་ཆོས་དད་ཡོད་མིན་ལ་མ་ལྟོས་པར་ཚང་མས་བྱམས་སྙིང་རྗེ་ལག་བསྟར་བྱེད་དགོས་པ་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། So whether believer or non-believer, we need warm-heartedness, more sort of the compassionate feeling, mind, for your own interest. More compassionate person, himself or herself, as I mentioned earlier, mentally more peaceful. ཕྱོགས་མཚུངས་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་གཙོ་བོ་གསུམ། གཅིག་གྱུར་གྱི་འདུ་ཤེས་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་སྲུང་སྐྱོབ་མཛད་ཕྱོགས་སྐོར་བཀའ་སློབ་སྩལ་བ་དང་སྦྲགས། བོད་ཀྱི་གནད་དོན་སྐོར་དང་བོད་མཐོ་སྒང་གི་ཁོར་ཡུག་གལ་གནད་དང་། དེའི་ཁོངས་ནས་བོད་དེ་རྒྱ་གར་གཙོས་པའི་ཨེ་ཤ་ཡའི་ཡུལ་གྲུ་ཁག་ཅིག་གི་ཆུའི་འབྱུང་ཁུངས་ལྟེ་བ་དེ་ཡིན་པ་སོགས་བཀའ་སྩལ་ཏེ། ཁོར་ཡུག་སྲུང་སྐྱོབ་དགོས་གལ་སྐོར་ལ་ཡང་བཀའ་སློབ་ཟབ་རྒྱས་སྩལ་ཡོད་པ་རེད། So then, and the political matter, as I mentioned earlier, I totally retired. Then my main concern is preservation of Tibetan culture, including Tibetan language, and then environment. བཀའ་སློབ་སྩལ་གྲུབ་པའི་རྗེས་སུ་མང་ཚོགས་ཀྱིས་བཀའ་འདྲི་དགོངས་སྐོར་མང་དག་ཞུས་པ་ཁག་ལ་བཀའ་ལན་བཅས་སྩལ་ཡོད་པ་རེད། ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་25མཉམ་འདུས་ཐོག་ནས་ཆེས་སྙན་གྲགས་ཅན་གྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གཟེངས་རྟགས་དེ་བཞིན། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་བོད་མི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ལ་ཕུལ་གནང་ཡོད་པ་རེད། དེ་ཡང་ཁ་སང་ཚེས་པ་26ཉིན་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལྷན་ཚོགས་ཐེངས་11པའི་ཐོག་རྒྱ་རིགས་དམངས་གཙོ་དོན་གཉེར་བ་སྐུ་ཞབས་དབྱང་ཆིན་ལི་ལགས་ཀྱིས་གཟེངས་རྟགས་དེ་དོན་གྲུབ་དབང་ཆེན་ལགས་ལ་ཕུལ་གནང་འདུག་གཟེངས་རྟགས་དེ་ཡང་དོན་གྲུབ་དབང་ཆེན་ལགས་ནས་2008ལོར་རྒྱ་ནག་ནང་ཨོ་ལིམ་པིག་རྩེད་འགྲན་མ་འཚོགས་གོང་ལ་འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་ཞིག་བཟོས་ནས་རྒྱ་ནག་གཞུང་གི་དྲག་གནོན་འོག་བོད་མིའི་དཀའ་སྡུག་ཁག་རྒྱལ་སྤྱིའི་སྟེང་གསལ་སྟོན་གནང་སྟེ། འཛམ་གླིང་ཐོག་ལ་རང་དབང་དང་མང་གཙོ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུའི་དམིགས་བསལ་གྱི་བློ་སྟོབས་སྤེལ་བར་བརྟེན་ནས་ཕུལ་གནང་བ་ཞིག་རེད་འདུག་འཇིགས་བྲལ་གློག་བརྙན་དེ་བཟོས་པའི་རྐྱེན་གྱིས་དོན་གྲུབ་དབང་ཆེན་ལགས་ལོ་6གི་རིང་རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད་ནས་སྡུག་སྦྱོང་མནར་གཅོད་མྱངས་དགོས་བྱུང་ཡོད་པ་རེད། གཟེངས་རྟགས་འབུལ་བཞེས་དང་བསྟུན་ནས་དོན་གྲུབ་དབང་ཆེན་ལགས་ཀྱིས་རྒྱབ་སྐྱོར་གནང་མཁན་ཕྱི་ནང་ཚོགས་སྒེར་ཡོངས་ལ་ཐུགས་རྗེ་ཆེ་གསུངས་པ་དང་སྦྲགས། འདས་པའི་དུས་ཡུན་ནང་ཁོང་ལ་རྒྱབ་སྐྱོར་གང་ལེགས་གནང་བའི་བཀའ་དྲིན་ལ་བརྟེན་ནས། ད་ཆ་ཁོང་རང་དབང་གི་མི་ཚེ་སྤྱོད་རྒྱུ་བྱུང་ཡོད་པ་བཞིན། མུ་མཐུད་ནས་བོད་མིའི་བདེ་དོན་སླད་རྒྱབ་སྐྱོར་གནང་རོགས་ཞེས་རེ་སྐུལ་ཞུས་འདུག། I'm so happy and feel glad that I'm free now. I can't believe this. It feels like a dream. Because of the international community support, support from government and organization who stands for human rights and democracy, I am alive and standing in front of you. སུད་སི་གྲོང་ཁྱེར་ཇི་ནི་ཝར་ཕེབས་པ་དང་བསྟུན་དོན་གྲུབ་དབང་ཆེན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་ཁག་ཅིག་དང་མཇལ་འཕྲད་ཞུས་གནང་སྟེ། བོད་མིའི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་གི་དཔོན་རིགས་ཐུག་འཕྲད་སྐབས་སུ་བོད་མིའི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་ལ་ གླེང་སློང་གནང་རོགས་ཅེས་འབོད་སྐུལ་ཞུས་འདུག། ཡང་ཉེ་དུས་ཨ་རི་གཞུང་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་གཞི་གཏན་འབེབས་བྱུང་ཡོད་པའི་དགོངས་དོན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཤར་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་སྡེ་ཚན་ནས་ཨ་རིའི་གྲོས་ཚོགས་སུ་འདས་པའི་2018ལོ་ནང་རྒྱ་ནག་གཞུང་ནས་བོད་ཀྱི་ས་ཁུལ་ཁག་ཏུ་ཨ་རིའི་གཞུང་འཛིན་མི་སྣ་དང་གསར་འགོད་པ། ད་ག་ནང་བཞིན་ཡུལ་སྐོར་སྤྲོ་འཆམ་པ་སོགས་ཀྱི་འགྲོ་སྐྱོད་ཐོག་ལ་ཆོག་མཆན་ཇི་ཐོབ་ལས་བསྡོམས་སྙན་ཐོ་ཕུལ་བའི་ནང་། རྒྱ་ནག་གཞུང་ནས་བོད་རང་སྐྱོང་ལྗོངས་ཟེར་བ་དང་། ད་ག་ནང་བཞིན་བོད་ཀྱི་ས་ཁུལ་གཞན་ཁག་ལ་འགྲོ་སྐྱོད་ཐོག་མུ་མཐུད་དམ་དྲག་དང་བཀག་འགོག་སུན་གཙེར་བཅས་བཟོ་བཞིན་ཡོད་སྐོར་འཁོད་འདུག། སྙན་ཐོ་འདིའི་ནང་ཞིབ་ཕྲ་ཇི་འཁོད་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་གསལ། ཨ་རི་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཏན་འབེབས་བྱས་ནས་ཟླ་བ་6འཁོར་བ་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཡང་སྙན་ཐོ་ཅིག་ཨ་རིའི་གྲོས་ཚོགས་ལ་ཡང་ཕུལ་དགོས་ཀྱི་ཡོད་རེད། ཨ་ནི་འདི་གཞིར་བཟུང་ད་ལྟ་སྙན་ཐོ་འདི་ཕུལ་ཤག། སྙན་ཐོ་འདི་ནང་ལ་གཙོ་བོ་ག་རེ་ཐད་འདུག་ལབ་ན། ཨ་ནི་བོད་ནང་ལ་འགྲོ་ཡ་ལ་ད་བཀག་སྡོམ་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་རྒྱ་ནག་ཡོངས་རྫོགས་ནང་ལ་བོད་རང་སྐྱོང་ལྗོངས་འདི་གཅིག་པོ་གཅིག་ལ་ཨ་ནི་འགྲོ་ཡ་ལ་ཨ་ནི་ད་ཁོ་རང་ཚོ་རྒྱ་ནག་གཞུང་ནས་དམིགས་བསལ་བཀའ་འཁྲོལ་ཅིག་ཞུ་དགོས་ཡོད་པ་འདི་ཆགས་བསྡད་ཀྱི་ཡོད་པ་འདི་ཨ་ནི་དཔེ་གསལ་པོ་ཅིག་བཀོད་གནང་འདུག། ཨ་ནི་འདི་མ་ཡིན་པའི་ད་དམིགས་བསལ་བཀའ་འཁྲོལ་རག་པ་ཡིན་ན་ཡང་ད་བོད་ནང་ལ་ཕར་ཚུར་ཕེབས་དུས་སྒང་ལ་ཨ་ནི་ཉེན་རྟོག་པ་དེ་ཚོ་གིས་སྡིགས་ར་བསྐུལ་ཡ་ལ་སོགས་པ། ཨ་ནི་ཁོ་རང་ཚོ་ཞེད་སྣང་ངོས་ནས་ཨ་ནི་དཔེ་ཉམས་ཞིབ་བྱེད་དུས་སྒང་ལ་དཔེ་སུན་པོ་བཟོ་ཡ་གི་གནས་ཚུལ་ཅིག་བཀོད་ཤག། ཨ་ནི་འདི་མ་ཡིན་པའི་ད་ད་ལྟ་ཨ་རི་གི་མི་སེར་ཡིན་པ་བོད་པ་ཚོ་ཨ་ནི་རྒྱ་ནག་གཞུང་ཚབ་དང་དེ་ཚོ་ལ་ཨ་ནི་བི་ཟ་ཞུ་ག་ཕེབས་དུས་སྒང་ལ་ཨ་ནི་དཔེ་ཅ་སིང་པོ་བཟོས། ཨ་ནི་བི་ཟ་རག་ཡ་ལ་དཀའ་ལས་ཁག་པོ། ཨ་ནི་བི་ཟ་ཞུས་པ་ཡིན་ནའི་མ་རག་པ་གི་ཨ་ནི་གནས་ཚུལ་མང་པོ་ཅིག་འདི་ནང་ལ་བཀོད་འདུག། སྙན་ཐོ་འདི་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གསུངས་དོན། ཨ་རི་གཞུང་ནས་བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཁུལ་ཁག་ལ་ཡ་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་ཅིག་གཏན་འབེབས་འདུག་གནང་བ་རེད། ཁྲིམས་གཞི་གཏན་འབེབས་གནང་བ་ནང་བཞིན་ཉེ་ཆར་ཨ་རི་གཞུང་གིས་ཕར་འགྲོ་ཚུར་འོང་ཐོག་ལ་ཡ་སྙན་ཐོ་ཅིག་འདུག་ཞེས་གནང་ཡོད་རེད། འདི་ནང་ལ་ཡ་ད་གསལ་པོ་ཞེ་པོ་ཅིག་ད་ལྟ་ང་རང་ཚོ་གི་བོད་མི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་ཚོ་གི་ད་བོད་ལ་ཡ་ཨ་ནི་ཨ་རིའི་གི་ད་ཕྱི་དྲིལ་གཞུང་འབྲེལ་གྱི་མི་སྣ་རེད། ད་ག་ནང་བཞིན་གསར་འགོད་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཡུལ་སྐོར་སྤྲོ་འཆམ་རེད། བོད་པ་ཨ་རིའི་མི་སེར་ཡིན་པའི་བོད་པ་ཚོ་འགྲོ་ཡ་ལ་ཡ་དམ་དྲག་ཡོད་པ་འདི་སྔོན་མ་ནས་ང་ཚོས་ཀྱི་སྙན་སེང་ཞུས། ཨ་ནི་ད་ག་ནང་བཞིན་གྱི་གསལ་བསྒྲགས་མང་པོ་ཞུས་དང་ཞུ་བཞིན་པ་རེད། དེ་ད་ད་ལྟ་ཨ་རིའི་གཞུང་གི་སྙན་ཐོ་དེ་གི་ཨ་ནི་ང་ཚོས་བཤད་པ་འདི་དངོས་ཡོད་ཀྱི་གནས་ཚུལ་ཆགས་བསྡད་པ་འདི་ར་སྤྲོད་གསལ་པོ་བྱུང་ཡོད་རེད་གསུངས་འདུག། དེ་ད་ད་ལྟ་རྒྱ་ནག་གཞུང་གིས་རྩ་བའི་བོད་ནང་ལ་ཡ་ད་གང་ཅི་ཡར་རྒྱས་བཏང་ཡོད། འགྲོ་བ་མིའི་ཐོབ་ཐང་ཡོད་བཤད་བསྡད་དགོས་རེད། དོན་དག་ངོ་མའི་ཐོག་ནས་ཨ་ནི་བོད་འདི་ཨ་ནི་འཛམ་གླིང་གི་ད་མི་རིགས་ཚང་མ་འཛམ་གླིང་གི་ད་ཅིག་གི་མི་ཡོང་མ་བཅུག་བྱས་བྱས་པའི་ཨ་ནི་ག་རེ་ཟེར་དགོས་རེད། ཁེར་རྐྱང་ཡ་ཨ་ནི་བཞག་ཡག་གི་སྲིད་ཇུས་ཅིག་གཏན་འབེབས་བྱས་བྱས་ཨ་ནི་འདི་འདྲས་བྱས་བྱས་དམ་དྲག་གནང་དང་གནང་བཞིན་པ་རེད་ཞུ་ཡ་ཡིན། དེ་ཡིན་པའི་ཆ་ནས་ད་ད་ལྟ་དཔེར་ན་ཆ་བཞག་ན་རྒྱ་ནག་ལ་ཡ་འགྲོ་ས་ཁུལ་ཚང་མ་ལ་ཡ་ད་མི་མང་པོ་འགྲོ་ཡག་གི་ཐོབ་ཐང་སྤྲད་ཀྱི་ཡོད་རེད་དེ། བོད་ཀྱི་ས་ཁུལ་ལ་ཡ་ཨ་ནི་འགྲོ་ཡག་ལ་ཡ་དམིགས་བསལ་དམ་དྲག་བྱས། དེ་འདྲའི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་བོད་ནང་ལ་ཡ་རྒྱ་ནག་གིས་བཤད་བཞག་པ་ནང་བཞིན་གྱི་ཨ་ནི་ཐོབ་ཐང་དང་རང་དབང་མེད་པ་དེ་གསལ་པོ་ཅིག་མཚོན་གྱི་ཡོད་རེད་ཞུ་བ་ཡིན། སྤྱིར་རང་དབང་ཁང་པའི་2019ལོའི་སྙན་ཐོའི་ནང་ད་ལན་སླར་ཡང་བོད་དེ་འཛམ་གླིང་ནང་རང་དབང་མེད་པའི་ས་གནས་ཨང་གཉིས་པ་དེ་ཆགས་ཡོད་སྐོར་འཁོད་ཡོད་པ་རེད། དེ་ནས་གནས་ཚུལ་གྱི་མཐའ་མར་རྒྱ་གར་བྱང་ཤར་ཨི་ཊ་ན་གར་བོད་མིའི་ཁྲོམ་ས་མེར་སྲེག་བཏང་བ་རྣམས་ཀྱི་ཆེད་དུ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཛ་དྲག་ངལ་སེལ་ཆེད་ཞལ་འདེབས་འབོད་སྐུལ་གནང་འདུག། དེ་ཡང་ཉེ་དུས་ཕྱི་ཟླ་2པའི་ཚེས་པ་22ཉིན་ཨ་རུ་ན་ཅལ་མངའ་སྡེའི་རྒྱལ་ས་ཨི་ཊ་ན་གར་དང་། ཉེ་ཁུལ་གྲོང་ཁྱེར་ནཱར་ལ་གུན་བཅས་ལ་ས་གནས་ཀྱི་རྙོག་གླེང་འོག་ས་གནས་ཡུལ་མི་དང་སློབ་ཕྲུག་ཚོགས་པ་བཅས་ཀྱིས་བོད་མིའི་ཚོང་ཁང་ཁྱོན་བསྡོམས་གྲངས་19ཚོང་ཆས་དང་བཅས་པ་མེར་སྲེག་བཏང་ཡོད་པ་དང་། དོན་རྐྱེན་འདིའི་འོག་ཁྱོན་བོད་མིའི་ཁྱིམ་ཚང་62ཀྱི་འཚོ་བའི་རྟེན་གཞིར་དོ་ཕོག་ཤུགས་ཆེ་བཏང་བའི་དབང་གིས་ད་ཆ་དཀའ་སྡུག་ཧ་ཅང་མྱོང་བཞིན་ཡོད་པར་བརྟེན། རང་རིགས་བོད་མི་དེ་དག་ལ་ངལ་སེལ་རོགས་རམ་ཞུ་བཞིན་འདུག། ཞལ་འདེབས་འབུལ་ཕྱོགས་སྐོར་ལ་tibet.net་དང་བོད.asia་བཅས་གཞུང་འབྲེལ་བོད་ཡིག་དང་དབྱིན་ཇིའི་དྲ་རྒྱ་གང་རུང་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། གསར་འགྱུར་དང་གྲོས་ཚོགས་བཅས་ལས་རིམ་ཡོངས་རྫོགས་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོའི་སྐོར་བསྟན་འཛིན་སྙན་གྲགས་ལགས་ཀྱིས་གསུང་གནང་གི་རེད། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོའི་མཆུ་ཟླ་བ་དང་པོ་ཕྱི་མའི་ཚེས་23་ནས་28་བར་དང་། ཕྱི་ལོ་2019་ཟླ་བ་གསུམ་པའི་ཚེས་28་ནས་ཕྱི་ཟླ་བཞི་པའི་ཚེས་3་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། ཟླ་བ་འདིར་ཚེས་25་ལ་ཀླུ་ཐེབས་ཡོད་པས་ཀླུ་གཏོར་དང་ཀླུ་བསང་སོགས་བཏང་ན་བཟང་པོ་ཡོད། དེ་མིན་ཚེས་གྲངས་རྣམས་སུ་ཀླུ་ཐེབས་མེད་པ་མ་ཟད། ཀླུ་གཏོར་བའི་ཀླུ་བསང་དང་ཀླུ་གཏོར་སོགས་གཏོང་བ་བྱས་ན་ཉེས་པ་འབྱུང་གི་ཡོད་པས་གནང་རྒྱུ་མེད། ཚེས་17་ཉིན་ཟླ་བ་འདི་དབུགས་ཐོབ། སྲོག་དབུགས་རྒྱུ་ཞིང་དཔྱིད་ཀྱི་རླུང་ཆེན་དང་། གཞན་ཡང་བདུན་ཕྲག་འདིའི་ནང་ཚེས་23་གཅིག་པུར་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པ་དང་། དེ་མིན་ཚེས་24་ནས་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་ཁང་པ་གསར་པའི་རྨང་གཞི་ཐོག་མར་འགོ་འཛུགས་འདིང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་ནས་འགོ་འཛུགས་གནང་རྒྱུ་མེད་པ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་སོགས་གནང་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། ད་ལོའི་ལོ་འདིར་ཕྱོགས་མཚམས་ལྷོ་སྨད་ཕྱོགས་སུ་འཁེལ་གྱི་ཡོད་པས། དེར་ཞལ་གཟིགས་ཏེ་ལས་དོན་གལ་ཆེན་རིགས་འགོ་བརྩམ་པར་བྱའོ། བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ནི། བོད་ཚེས་23་དང་སྤྱི་ཚེས་28་། རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་ཞན་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་བུ་འཛིན་རྣམས་ཀྱིས་ཕྲུ་གུ་དམར་འབྱར་ནང་ནས་ཐོག་མར་མགོ་འདོན་བྱེད་པ་དང་། ཕྲུ་གུའི་མིང་འདོགས་པ། ཕྲུ་གུའི་སྐྲ་ཐོག་མར་བྲེག་པ་སོགས་གནང་རྒྱུ་མེད་པས་འཛེམ་པ་གནང་དགོས། བོད་ཚེས་24་དང་སྤྱི་ཚེས་29། རེས་གཟའ་པ་སངས་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་པ་དང་། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ་སོགས་ལ་བཟང་པོ་ཡོད། ཡིན་ན་ཡང་དམག་གི་རྣམས་ཀྱིས་དམག་དང་ཁ་མཆུ་རྩོད་པ་སོགས་ཕ་རོལ་རྒོལ་བའི་ལས་ལ་ངན་པས་གནང་རྒྱུ་མེད། བོད་ཚེས་25་དང་སྤྱི་ཚེས་30། རེས་གཟའ་སྤེན་པའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་ན་བཟང་པོ་ཡོད། དཔེར་ན་ས་ཁང་སོགས་ཚུར་ཉོ་བ་དང་ཁང་པ་སྤོ་བ་སོགས་ལ་བཟང་པོ་ཡོད། གཞན་ཡང་ཀླུ་ཐེབས་འཁེལ་བའི་ཀླུ་བསང་དང་ཀླུ་གཏོར་སོགས་གཏོང་རྒྱུར་ཀླུ་ལ་གསོལ་མཆོད་བྱ་རྒྱུར་བཟང་པོ་ཡོད། ཡིན་ན་ཡང་གཉེན་གྱི་རྣམས་ཀྱིས་གཉེན་སྒྲིག་བྱེད་པ་དང་མནའ་མ་དང་མ་བུའི་ཆེད་སློང་ཆང་གཏོང་རྒྱུ་ངན་པས་གནང་རྒྱུ་མེད། བོད་ཚེས་26་དང་སྤྱི་ཚེས་31། རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་ངན་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་མཁར་གྱི་རྣམས་ཀྱིས་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་སྤོ་བ། ཁང་པ་སྒོ་འབྱེད་བྱེད་པ་སོགས་ཁང་པ་དང་འབྲེལ་བའི་ལས་དོན་ཐོག་ངན་པས་གནང་རྒྱུ་མེད། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་ངན་པས་གཟབ་གལ་ཆེ། བོད་ཚེས་27་དང་སྤྱི་ཟླ་བཞི་པའི་ཚེས་1། རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེན་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་དང་ཁང་པ་སྤོ་བ་སོགས་ལ་བཟང་པོ་ཡོད། ཡིན་ན་ཡང་བག་མེད་རྣམས་ཀྱིས་ཆང་སའི་རྟེན་འབྲེལ་བྱེད་པར་ངན་པས་གནང་རྒྱུ་མེད། བོད་ཚེས་28་སྔ་མ་དང་སྤྱི་ཚེས་2་རེས་གཟའ་མིག་དམར་ཉིན་འཕྲོད་སྦྱོར་ངན་པས་ལས་དོན་གལ་ཆེན་རིགས་འགོ་འཛུགས་བྱེད་པར་ངན་པས་གནང་རྒྱུ་མེད། ལྷག་པར་དུ་དུར་གྱི་རྣམས་ཀྱིས་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་ལ་འཁྱེར་རྒྱུ་མེད་པས་དགོངས་པར་འཇགས་དགོས། བོད་ཚེས་28་ཕྱི་མ་དང་སྤྱི་ཚེས་3་རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། འོན་ཀྱང་དུར་གྱི་རྣམས་ཀྱིས་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་ལ་འཁྱེར་རྒྱུ་མེད་པས་འཛེམ་པ་གནང་དགོས། གཞན་ཡང་གཟའ་ཡི་རྣམས་ཀྱིས་ཆང་སའི་རྟེན་འབྲེལ་བྱེད་པར་གནང་རྒྱུ་མེད། དེ་གཉིས་མ་གཏོགས་པའི་ལས་དོན་གཞན་ཚང་མར་བཟང་པོ་ཡོད། ཡིན་ན་ཡང་ཚེས་ཆ་ངན་པ་རྣམས་སུ་ལས་དོན་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་དང་པོར་དེ་རེས་གཟའ་ཉི་མ་དང་མིག་དམར་ཕུར་བུ་གསུམ་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་འགོ་རྩོམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སོ་སོ་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།